Okay. ལྷན་རྒྱས་རྣམ་པ་ཚང་མ་ལ་སྐུ་ཁམས་བཟང་and welcome back to my channel. ཨ་ནི་གལ་སྲིད་ངའི་དེ་ཅེ་ནལ་དེ་ལ་གསར་པ་ཡིན་ན་ང་རང་གི་མིང་ལ་དོན་གྲུབ་སྒྲོལ་མ་བྱས། ཨ་ནི་ངའི་ག་ཅི་ཅེ་ནལ་དེ་མིང་ལ་ཝ་ཏ་ཤི་སྒྲོལ་མ་རེད། ད་ཧ་ད་ངའི་བི་ལོག་མ་བཟོས་ཉི་མ་གསུམ་འགྲོ་སོང་ར། ཨ་ནི་ཧ་ད་བི་ལོག་ཐུང་ཐུང་ཞིག་བཟོ་དགོས་བསམ་སོང་། ཨ་མ་ལགས་དང་ང་རང་ཕྱི་ལོགས་ཤིག་འགྲོ་ཡ་པ་ཀེ་ཧྥེ་དང་ཅ་ལག་ཙ་ལག་ཙུ་རི་ཏིས་ཞིག་ཉོ་འདུག་ར། རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས་བསམ་སོང་། ཨ་ནི་མོན་གྷོ་ག་ཅི་གནམ་གཤིས་འགྲོ་དང་ཨ་ནི་གཡས་གཡོན་ག་འདྲས་འདུག་ག་རེ་འགྱུར་བ་ཐེབས་ཤག་ཨ་ནི་འོ་དེ་ཏིས་ཅིག་སྟོན་དགོས་བསམ་སོང་ད་ར་ཡ། ཨ་ནི་ཆུ་ཚོད་4་པ་ལན་ཕྱིར་ད། ཆུ་ཚོད་4་ལ་འགྲོ་ཡ་པ་ལན་ཕྱིར་ད། ཨ་ད་ཆར་པ་རྒྱག་དེ་ཤི། ཆུ་ཚོད་4་སིམ་ས་ར་ཡ་ཆར་པ་རྒྱག་དེ་ཤི་ད། ཆར་པ་ཏིས་ཤིག་འཇམ་གྱི་རང་འགྲོ་ཡ་ཡིན། ངེད་ལ་རེད་ད། འདི་ངེད་ལ་མོན་གྷོ་འགྲོ་ཡ་ཕྱིན་འདི་ར། མོན་གྷོ་ལམ་ཁ་ཚང་མ་ཆུ་གང་ཤག་ཡ། མི་ཁ་ཤས་ནི་རྒྱ་གར་ཡོད་ར། མི་ཁ་ཤས་འོ་འདི་ཉ་རོ་སིམ་དེ་ཤི་ར། ཨ་ནི་སྦག་སྦག་འགྲོ་ཡ་ད་སེམས་ཐག་རེད། འགྲོ་ས་མི་འདུག་ལམ་ཁ་ཚང་མ་ཆུ་གང་། དེ་ཡང་ད་མོན་གྷོ་ག་ཅི་ཌེམ་ཆེན་པོ་འགྲོ་ཤི་མི་འདུག་འོ་འདི་ཆུ་ཚང་མ་ཡ་འདི་ལམ་ཁ་འདི་མ་སླེབས་ཤག་ཡ། ཡ་ཡ་སྟོན་གྱི་སྟོན་གྱི་བྱེད་གོ། Like, share and subscribe བྱེད་རོགས་གནང་། ཐུགས་རྗེ་ཆེ་གནང་། ད་འགྲོ་དུས་ཆར་པ་རྒྱག་དུས་ཤི་ད་འགྲོ་དུས་ཨ་མ་མ་རང་ཡིན། ཆར་པ་རྒྱག་དུས་ཤག་མཉམ་འབྲེལ་རེད། ཚང་མ་མང་ཆེ་ཚང་མ་བན་རེད། མཉམ་འབྲེལ། སབ་ཇི་ཉོ་ས་ལས། ཨ་མ་སབ་ཇི་ཉོ་ས་དེར། 1.5 किलो है। ཨ་ཅག་རང་གི་ར་ཕ་ཉོ། དེ་དགའ་ལྡན་སབ་ཇི་ཉོ་ས་རེད། ང་ཚོ་རིག་ཤ་ལེན་དེ། ཆུ་དེ་ད། ད་བི་ལོག་ཡག་པོ་བཟོ་བསམ་སོང་ཡ། བི་ལོག་བཟོ་གདོང་པོ་མཐོང་མི་འདུག་རིག་ཤ་ན། ཆོ་ཨེ་འདྲ་གི་ཡོད། ཨ་མ་དང་རེད། ཨ་ད་ཆུ་ཚོད་5་གི་སིམ་གྱུར་དང་ང་དེ་མཐོང་མི་འདུག་གདོང་པ་མཐོང་མི་འདུག་ང་ད། Army office है ना? Army office. Army. आप रुक सकता है। रुक सकता है तो आप ནང་འཇམ་ཉོ་བ་ལས་དེ་ལ། དེ་ལ་ཡང་དུག་ལོག་དཔེ་ཡག་པོ་རག་ནང་འཇམ་ནས་ལས། དཔེ་ཡག་པོ་རག་དེ་ལ་ཡ་གོང་ཁེ་བོ་ཆེ། ཐེམ་གསུམ་པ་ལས་རེད། ད་འགྲོ་ཡ་ཡིན་སང་ཚོ། ནང་སླེབས་ས་ཡིན་ད། ལམ་ཁ་ཚང་མ་ཆུ་རེད། ཆར་པ་རྒྱག་དུས་ད་ལྟ་དེ་ནག་ཁུང་ནག་ཁུང་ཆགས་ས་ཞིག་ད་ཆུ་ཚོད་5་ཙམ་མེད་ལ་སྐར་མ་10་འདུག་ཡ། ང་ཚོ་ནག་ཁུང་ཟིན་ས་ཞིག་ཨོ་ལྷན་རྒྱས་རྣམ་པ་ཚང་མ་ལོ་ལ། Welcome back. ད་ང་ནང་སླེབས་ས་ཡིན་ར། ཨ་ནི་ད་སི་ད་ཅིན་ཆར་པ་དཔེ་མང་པོ་རྒྱག་སོང་། འོན་ཅིན་ཨ་ནི་བི་ཌི་ཡོ་ཏིས་ཤིག་རིང་པོ་འགྲོ་ཆགས་མ་སོང་ར། ཆུང་ཆུང་འགྲོ་ཆགས་སོང་། ད་ཨ་ད་ཆར་པ་ཏིས་སི་སྐད་དེ་ཤི་ར། ད་འདི་ཆར་པ་དེ་ཡོ་ཡ་ངས་གུ་གལ་ན་ལྟ་དུས་བསམ་པ་ཡོ། ནོ་ཝེམ་བར་གང་ཚང་རྒྱག་གི་རེད་ལ། ཌི་སེམ་བར་ཨམ་བུ་ཆི་གི་རེད་རོ་ལ་ཤི་ར་ཡ་ད། ད་ཆར་པ་འདི་རྒྱག་དེ་ན་ཡོ་ཡ་ཧ་རེ་ཟམ་པ་ཚང་མ་ཕུལ་ཆེ། ཟམ་པ་ཡོ་ཡ་ཆུ་ད་ཨོལ་མོསི་ཕུལ་ཆགས་འགྲོ་འདུག་ར་ཡ། བྱམས་པ་ཟམ་བྱམས་པ་ཡིན་གྱི། ཟམ་པ་འདི་ཡོ་ཧ་རེ་དུད་འགྲོའི་འགྲམ་ལ་ཟམ་པ་ཞིག་མེད། འོ་འདི་ཨོལ་མོསི་ཕུལ་ཆགས་འགྲོ་འདུག་ར་ཡ། སྔོན་མ་བར་སྐབས་དཀྱིལ་མ་ཅིག་ལ་ཧ་རེ་མོན་གྷོ་ཧ་རེ་ཡ་མ་འགྲོ་ཡ་མེད་རྒྱུ་ཆགས་ས་ཡ། 2000ག་ཚོད་ད་17རེད་19རེད། and something. 17ཡིན་ས་2000། འོ་འགྲོ་ཤི། འོ་འདི་སྒམ་པོ་ལ་ཧ་རེ། ལམ་ཁ་ཚང་མ་བི་ལོག་ཆགས་སོང་ཡ། ཆུ་ཟམ་པ་སྒང་ཚང་མ་ཆུ་འགྲོ། ཟམ་པ་ཨ་འདི་སོ་སོ་ཡོད་ར། ཟམ་པ་རྙིང་པ་དེ་ཚང་མ་ཆུ་མཉམ་དུ་ཁྱེར་ཕྱིན་སོང་ཡ། ད་འོ་ནས་ཆ་ཡ་ཉེན་ཁ་འདུག་ར་ཡ། ཨ་ནི་ཀེམ་ཤོར་ལམ་ཁ་དེ་ཡོད་དེ་ཞིག་ག་རེ་འདི་ཆེ་ཞིག་ག་རེ། ཞིང་ཁ་ཚང་མ་ཆུ་ཁེངས་ར་ཡ། ལམ་ཁ་ལ་ཆུ་འདི་འགྲོ་དེ་ཞིག་ཚང་མ་ཡ་ཡ། སྦག་སྦག་ཨ་འདི་འགྲོ་ཡ་མ་ཤི་ཡ། རིག་ཤ་འགྲོ་དང་མོ་ཊ་འགྲོ་ཨེ་འདི་ན་འགྲོ་ཡ་ཤི་ཡ། མོན་གྷོ་ལམ་ཁ་ཚང་མ་ཞན་ཚ་བྲལ་འདུག་ར་ཡ། ད་ཆར་པ་འདི་ཆད་ན་བསམ་གྱི་འདུག་ར་ཡ། ཞིང་ཁ་ཚང་མ་གནོད་སྐྱོན་བཏང་འགྲོ་ཆེ་ཤི་ར། ལམ་ཁ་འགྲོ་དུས་ཡོད་ཡོད་སེམས་པ་སྐྱིད་སྐྱིད་འགྲོ་དེ། ཡ་ཡ་ཨ་ནི་རྗེས་ལ་མཇལ་ཡོང་། ཚང་མ་ལོ་like, share and subscribe བྱེད་རོགས་གནང་། ཐུགས་རྗེ་ཆེ་གནང་། སྔ་དྲོ་བདེ་ལེགས་ཚང་མ་ལོ་ལ། ད་ཨ་ད་ཏིས་ངས་ལངས་ཚར་ཟེར་ར། གདོང་པ་བཀྲུས་གདོང་པ་face routine བྱེད་ཕྱིན་པ། ཨ་ནི་ད་དང་པོ་ཡ་vlog དེ་བླུག་དགོས་བསམ་སྟེ་ར་དེ་རིང་ཞོགས་པ་ཡ། ཨ་ནི་vlog དེ་ཐུང་ཐུང་ཆགས་ས། ཨ་ནི་ཐུང་ཐུང་ཆགས་ན་ཡང་བྲོ་བ་མེད་ཀྱི་རོ་ཞིག་རེད་ད་ཡ། སྐར་མ་5་འགྲོ་ཅིག་ཆགས་ས་ར་ཡ། continue བྱེད་ཤོག་བསམ་སྟེ་དེ་རིང་ཡ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ད་ཡ། གནམ་གཤིས་ཉི་མ་ཤར་ཤག་ཁུ་སིམ་རེད་ཤག་བྱིའུ་བྱ་བྱིའུ་ཚང་མ་སྐད་རྒྱག་བསྡད་དེ་ཤག་ད་གལ་སྲིད་ཡ་གནམ་གཤིས་འདི་ཉི་མ་གསུམ་བཞི་ཨེ་འདྲ་བསྡད་དེ་ན་ཡང་ཉི་མ་འགྲོ་ཤར་ཨེ་བྱེད་དེ་ན་ཆུ་ཉུང་དུ་འགྲོ་ཡི་རེད་བསམ་གྱི་འདུག་ང་རང་ལ་ཡ། ཆུ་དེ་ཆེ་ལམ་ཁ་ཚང་མ་ཆུ་གང་ཟམ་པ་དེ་ཚང་མ་ཆུ་full ཆགས་འགྲོ་འདུག་ཡ། བྱམས་པ་བྱམས་པ་ལ་དེ་དང་པོ་བྱམས་པ་ལ་དེ། ད་ཡ་ཟམ་པ་གལ་སྲིད་ཟམ་པ་དེ་ཡ་full ཆགས་ན་ཡ་སྒང་ལ་འགྲོ་ཡ་རེ་བ་འདུག་ཡ་ཚང་མ་ཡ། འོ་དེ་ཨ་ནི་འོ་དེ་ཡ་གལ་སྲིད་ཡ་ཟམ་པ་གང་full ཆགས་ན་ཡ་ཨ་དེ་གེམ་དང་པོ་འགྲོ་ངེས། གལ་སྲིད་གེམ་དང་པོ་ལ་འགྲོ་ཡ་འགྲོ་དང་མོན་གྷོ་མོན་གྷོ་ད་འགྲོ་ས་མི་འདུག་ཡ། མོན་གྷོ་ལམ་ཁ་པུར་full རེད་དོ། གེམ་དང་པོ་འགྲོ་ཡ་འགྲོ་དང་དགའ་ལྡན་འགྲོ་ཡ་འགྲོ་ཡིན་ན་ཡ་ཨ་ནི་ཏིས་དཀའ་ངལ་འཕྲད་ཤག་ཡ། ཨ་ནི་main ཡ་དེ་ཟམ་པ་སློབ་གྲྭ་ཕྲུ་གུ་དེ་ཚོ་ལ་དཀའ་ངལ་འཕྲད་ཤག་ཡ། ཁོ་ཚོ་ཡང་སློབ་གྲྭ་ཡང་སྒོ་རྒྱག་དགོས་ཐུག་ཡ་རེད་ཤག་ཉི་མ་ཁ་ཤས་རིང་ག་གལ་སྲིད་ཟམ་པ་ཚང་མ་གང་over ཆགས་ན་ཆུ་ཡ། ཨ་ནི་འདི་འདྲ་རེད། རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་ཚང་མ་ལ་ན་ཚ་མ་ཡོང་བ་ཤོག་ཨ་ནི་like, share and subscribe བྱེད་ཐུབ་མ་བརྗེད་རོགས་གནང་། ཐུགས་རྗེ་ཆེ་གནང་། ཨོ་གནམ་གཤིས་དཔེ་ཡག་པོ་འདུག་ད་དེ་རིང་ད། God bless us. དེ་ཉི་མ་ཁ་ཤས་ཤིག་ཨེ་འདྲ་བསྡད་ན་འགྲིག་ས་རེད། ང་ཚོ་ཨམ་ཅག་རེད། ད་རྩྭ་ག་འདྲ་གི་ཁ་ཚ་ར་ཧབ་ཏ་གཅིག་ཧབ་ཏ་གཅིག་རེད། ཧབ་ཏ་གཉིས་སྔོན་ལ་འགོག་རྒྱུ་འགྲོ་བཞིན་བསམ། ཧབ་ཏ་གཉིས་གཉིས་གསུམ་ཟིན་གྱི་རེད། སྔོན་ལ་བཀོག་འགྲོ་རེད་ར། རྩྭ་འདྲ་རིང་པོ་སྐྱེ་ས་ཆར་རྒྱག་དེ་གོ་ར། ཨེ་འདྲ་འདྲ་རེད་ཤག་གནམ་གཤིས་དཔེ་ཡག་པོ་འདུག God bless རེད་ཤག་ཨེ་འདྲ་དེ་དེ་ན་ད་ག་རང་དཔེ་ཡག་པོ་ཡོང་ས་རེད།